འོ་ལགས་སོ། དེ་ནས་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་བཅོམ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་འགྲོ་བ་བྱས། དེ་ནས་ད་བཀའ་བརྒྱུད་ཚང་གི་གྲྭ་བཙུན་ཚོས་བཞུགས་པའི་གི་ལྷན་རྒྱས་ཚང་མ་ལ་སྔ་དྲོ་ཆ་ནས་སྔ་དྲོ་བདེ་ལེགས་དང་། དེ་ནས་ད་ལོ་གསར་འདི་ཚེས་པ་15་བར་དུ་ལོ་གསར་བརྩི་བསྡད་ཀྱི་རེད་པ། དེ་ཡིན་དུས་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་འོ་དེ་ཞུ་རྒྱུ་ཡིན། ད་དེ་ནས་དེ་རིང་དེ་ཡ་ཅིག་བཅར་བ་ཡིན། བཅར་དགོས་ཡ་རྒྱུ་མཚན་དེ་ད་འདི་བཀའ་བརྒྱུད་ཚང་གཙོ་བོར་གྱུར་པའི་དེ་འདྲའི་གྲྭ་ཚང་ཁ་ཤས་ཁ་ཤས་ནང་ལོགས་ལ་ནང་ཆོས་དང་འབྲེལ་བའི་ད་བཀའ་མོལ་ཁ་ཤས་ཁ་ཤས་ཞུས་བསྡད་རེད། དེ་ཞུས་བསྡད་དུས་ད་འགོ་དང་པོ་ཅིག་དམིགས་ཡུལ་འདྲ་པོ་བྱས་ན་ད་ཚོམས་དེའི་ནང་ལ་ཞུགས་པ་གཙོ་བོར་གྱུར་པ་ལ་ཅིག་ཕན་ཐོགས་རོགས་བྱས་ན་བསམ་པའི་རང་གང་ཤེས་ཅིག་ཞུས་སོང་རེད། དེར་མ་གཏོགས་ཅིག་གིས་ད་རང་ཉིད་ཆོས་སྟོན་པ་པོ་ཡིན། བླ་མ་ཡིན། དགེ་བའི་བཤེས་གཉེན་ཡིན། མཁས་པ་ཡིན། འོ་དེ་ནས་ཆོས་སྟོན་པ་པོ་ཡིན་པའི་དེ་འདྲས་ཀྱི་སོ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 ་ཅིག་ཡིན་པའི་གི་དེ་འདྲས་ཀྱི་འདུ་ཤེས་ཀྱི་ཆ། གཞན་དག་རྣམས་ཅིག་རང་གི་སློབ་མར་གྱུར་ན་བསམ་པ་དང་། འོ་དེ་འདྲས་ཀྱི་འདུ་ཤེས་ཀྱི་ཆ་ནས་བཤད་བཞག་པ་ཅིག་སྔ་ཕྱི་བར་གསུམ་དུ་ཡོད་མ་རེད། འོ་དེ་ཚང་མས་མཁྱེན་དགོས་ཡ་ཅིག་རེད། ཡང་དེ་ཁ་ཤས་ཀྱི་དགོངས་པ་ལ་དེ་འདྲ་ཡོང་གི་འདུག་བ། ད་དེ་ཉན་ན་འོ་དེ་ཅིག་སློབ་མ་ཆགས་འགྲོ་གི་རེད། དེ་སློབ་མ་ཆགས་སོང་ན་ཡག་པོ་ཡོད་མ་རེད། དེ་ཉན་རྒྱུ་ཡོད་མ་རེད་འདྲ་བོ་གསུངས་བཞག་པ་དེ་འདྲ་མང་པོ་ཡོང་གི་འདུག་དེ་ནས་ཅིག་སྒྲ་སྒམ་བརྒྱུད་ནས་ཆོས་ཉན་ན་ཆོས་ཉན་པའི་གི་ཕན་ཡོན་ཡོད་མ་རེད། འོ་ད་དེ་འདྲས་གསུངས་བསྡད་མཁན་ཡང་མང་པོ་ཅིག་ཡོད་རེད། ད་དེ་ཐུགས་ཁག་མི་འདུག་ཡིན་ན་ཡང་ད་འདི་ཀོ་ཚན་རིག་པའི་གི་ལག་རྩལ་འདི་ཚོ་ང་ཚོ་བེད་སྤྱོད་ཡག་པོ་བཏང་ཤེས་ན་དཔེ་ཕན་ཐོགས་ཆེན་པོ། སྟབས་བདེ་བོ། ཅིག་དུས་ཚོད་འདྲ་བོ་ཡིན་ན་དུས་ཚོད་གཅིག་གི་ཐོག་ལ་སླེབས་དགོས་ཡ་མེད་པ། ས་ཆ་གཅིག་ལ་ཡང་འཛོམས་དགོས་པ་མེད་པ་ཅིག་སྟབས་བདེ་རང་བཞིན་ཡིན་པ། དེ་ཡིན་དུས་ཅིག་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོས་གསུངས་པ་ནང་བཞིན་ཅི་བྱ་སྲིད་རྩེ་གི་སངས་རྒྱས་ཀྱི་བྱ་བ་བྱེད་གསུངས་པ་ནང་བཞིན་ང་ཚོས་བེད་སྤྱོད་བཏང་ཐུབ་ན་འདིས་སངས་རྒྱས་ཀྱི་བྱ་བ་བྱེད་འགྲོ་གི་ཡོད་རེད། ནས་ཅིག་འདི་འདྲས་བཤད་བཞག་དུས་རང་གིས་གང་ཤེས་བཞག་པ་དེ་ཕར་ཅིག་ཞུས་བཞག་པ་རེད། འོ་དེ་ཞུས་བཞག་དུས་ཅིག་དྭགས་པོ་ཐར་རྒྱན་ནང་གསུངས་པ་ནང་བཞིན་ཅིག་རིགས་ཤིག་དེ་འདྲས་བཤད་ཡོང་དུས་མ་ངེས་པའི་རིགས་ཟེར་ཡ་ཅིག་ཡོང་འདུག་ད་དེ་མ་ངེས་པའི་རིགས་དེ་འདྲས་ལ་ཞེ་པོ་ཅིག་ཕན་ཐོགས་བསྡད་པ་དེ་འདྲས་འདུག་ཅིག་ས་ཆ་མང་པོ་ཅིག་ནས་ཡོང་བསྡད་ཀྱི་འདུག་ད་དེ་སྒྲ་སྒམ་དེ་འདྲས་ཉན་ནས་དེ་འདྲས་འདི་འདྲས་ཀྱི་ཅིག་ཕན་ཐོགས་བྱུང་ཟེར། བཀའ་དྲིན་ཆེ་ཟེར་དེ་འདྲས་བཤད་ཡོང་གི་མང་པོའི་ཐུག་ནས་དེ་འདྲས་ཅིག་གྲྭ་ཚོམས་དེ་འདྲས་ནང་ལ་བཤད་རོགས་གྱིས་གསུངས་ཏེ། འོ་ཅིག་གོ་བརྡ་འདྲ་བོ་འཕྲོད་བསྡད་མཁན། གནས་ལུགས་འདྲ་བོ་ར་འཕྲོད་བསྡད་མཁན་ཡང་མང་པོ་ཅིག་ཡོང་གི་འདུག་དེ་ཡོང་པར་བརྟེན་ནས་དེ་ནས་ཡང་སོ་སོ་ཡིན་ན་དེ་འདྲས་ཅིག་བལྟས་ཚེ་རང་གིས་ཤེས་པ་དེ་ཅིག་བཤད་བཞག་ན་ཅིག་ཕན་ཐོགས་འགྲོ་གི་རེད་བསམ་པ་དེ་གི་ཆ་ནས་ཡིན། དེ་ང་ཚོ་ནམ་རྒྱུན་ཉན་ཐུབ་ཟེར་འགྲེལ་བཤད་རྒྱབ་ཡོང་དུས་ཕར་ཕྱོགས་ནས་ཉན་ནས་དེ་ནས་ཐོས་བསྡད་པ་དེ་ཕར་གཞན་ཅིག་ལ་ཕར་ལབ་བཞག་དུས་དེ་ནས་ཉན་ཐོས་ཟེར་གི་ཡོད་རེད། ཐོས་སྒྲོག་ཟེར་གི་ཡོད་རེད་ཟེར་དེ་ཡོང་འདུག་ད་དེ་ལྟ་བུའི་ཚུལ་གྱིས་རང་གིས་གང་ཤེས་པ་དེ་ཕར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ན་འགའ་ཤས་ལ་ཕན་འགྲོ་གི་འདུག་དེ་གཅིག་བྱས། དེ་ནས་འདི་གྲྭ་ཚོམས་ཀྱི་བདག་པོ་འབྲི་གུང་མཐིལ་གྱི་མཁན་པོ་དཀོན་མཆོག་བློ་གསལ་གྱིས་ཡང་དེ་འདྲས་ཅིག་གྲྭ་ཚོམས་ནང་ལོགས་ལ་ཅིག་ཆོས་དང་འབྲེལ་བའི་དེ་འདྲས་ཅིག་བཤད་བཞག་ན་ཅིག་ཕན་ཐོགས་ཆེན་པོ་ཡོང་གི་འདུག་གསུང་གི་འདུག་དེ་འདྲས་ཅིག་བྱས། དེ་གི་རྒྱུ་མཚན་བྱས། དེ་ནས་ད་སྔོན་མ་ངའི་མཆེད་གྲོགས་ཅིག་གིས་བཤད་རོགས་ཟེར་ལབ་ནས། དེ་ནས་ལྷ་ཆོས་དང་མི་ཆོས་གནད་གཅིག་པའི་སྐོར་ནས་སྐད་ཆ་ཏོག་ཙམ་ཅིག་ཞུས་པ་རེད། ད་དེ་སྤྱིའི་ཆ་ནས་ཅིག་གོ་བརྡ་འདྲ་བོ་ཅིག་འཕྲོད་པ་ཅིག་ལབ་ཡོད་རེད། དེ་ཡིན་ན་ཡང་ད་ཅིག་དེ་གི་མི་ཆོས་དང་ལྷ་ཆོས་གནད་གཅིག་པའི་ཚུལ་གྱི་སྐད་ཆའི་ཡོང་ཁུངས་འདྲ་བོ་དེ་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་དགོངས་གཅིག་ནས་གསུངས་པ་རེད་བ། དེ་ཡིན་དུས་དེ་མ་ཞིབ་ཕྲ་འདྲ་བོ་ཉན་ན་དགོངས་གཅིག་གི་བཞེད་ཚུལ་དང་ཡང་ཏོག་ཙམ་རྒྱང་ཐག་ཡོད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་དེ་མ་ཆ་ཚང་ཙམ་འདྲ་བོ་ཅིག་འགྲེལ་བཤད་ཅིག་བརྒྱབ་བཞག་ན། དེ་ནས་ཁྱོན་ཡོངས་ཀྱི་ཡང་ཅིག་ཕན་ཐོགས་ཆེན་པོ་ཡོང་བསྡད་པ། ཅིག་སྐད་ཆ་ཡིན་ན་ཅིག་མགོ་གཞུག་ཆ་ཚང་བསྡད་པ་ཡོང་བསྡད་པ། ཅིག་ཉན་མཁན་ལ་ཡང་ཅིག་ཕན་ཐོགས་ཆེ་ཡོང་བསྡད་པ་དེ་འདྲ་ཅིག་རེད་འདུག་ད་ཅིག་ཁ་བྱང་དེ་འདྲའི་ཐོག་ནས་ཞུ་དགོས་ཡ་དེ་རྒྱུ་མཚན་དེ་ཅི་ཡིན་ཟེར་ན། ད་ལྟ་ང་ཚོ་བོད་ལ་ཅིག་ཆོས་ལུགས་བསྐྱར་དར་དཔེ་དར་རྒྱས་ཆེན་པོ་ཞིག་ལྷག་པར་དུ་དེང་སང་དྲ་རྒྱ་གི་དུས་རབས་འདྲ་བོ་འདི་འདྲ་བྱུང་སོང་དུས། ཆོས་ལ་དོ་སྣང་བྱེད་མཁན་དེ་དཔེ་སེར་མོ་བ་ལས་ཀྱང་མི་སྐྱའི་ཕྱོགས་ལ་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་བསྡད་པ། ཕྱིན་བསྡད་པ་གང་ཞིག་ལ་ད་དེ་ཚོ་ཅིག་ནང་པ་སངས་རྒྱས་ཀྱི་ཆོས་འདི་ཁོ་གཙོ་བོ་དེ་ད་མི་གཤིས་ཡག་རུ་བཏང་ཡ། མི་གཤིས་དེ་ཡག་རུ་བཏང་ཡ། ཡག་པོ་དེ་རྒྱུན་འཁྱོངས་བྱེད་ཡ། དེ་མི་གཤིས་ལེགས་བཅོས་བྱེད་ཡ་གི་ཆོས་ཅིག་ཆགས་བསྡད་རེད། དེ་གི་གོ་བ་ཁྱོན་ནས་མ་ལོན་པ་བྱས། བདག་ཅག་གི་སྟོན་པ་གི་ལོ་ངོ་ད་དགུང་ལོ་35་ནས་80་བར་དུ་སྐུ་ཚེའི་རིང་ལ་ཆོས་སྦྱངས་བཞག་པ་དེ་གཙོ་བོ་དེ་མི་གཤིས་ལེགས་བཅོས་བྱེད་ཡ། མི་གཤིས་ཡག་རུ་བཏང་ཡ། ཀུན་སྤྱོད་ཡག་རུ་བཏང་བའི་དེ་གི་སློབ་གསོ་གི་རྨང་གཞིའི་ཐོག་ནས་གསུངས་བཞག་པའི་ཆོས་རྐྱང་ཆགས་བསྡད་རེད་བ། སྟོན་པ་ཤཱཀྱ་ཐུབ་པའི་ཆོས་དེ་ང་ཚོ་འདུལ་བ་འདྲ་བོ་བཤད་ཡོད་ན། འདུལ་བ་ཟ་རབས་འཐུང་རབས་རེད་ཟེར་ལབ་བསྡད་ཡ་དེ། བཟའ་བཏུང་ཚུན་ཆོད་ནས་ཅིག་ཀུན་སྤྱོད་ཞིབ་ཅིང་ཕྲ་བ་ནས་ཡ་རབས་ཀྱི་ཀུན་སྤྱོད་ཀྱི་སློབ་གསོ་བ་དེ་འདྲ་ཆགས་སོང་དུས། དེང་དུས་ཞིབ་འཇུག་པ་ཁ་ཤས་ཀྱིས་སྟོན་པ་ཤཱཀྱ་ཐུབ་པ་དེ་ཀུན་སྤྱོད་ཀྱི་སློབ་གསོ་མཁས་ཅན་ཅིག་རེད་དེ་གསུངས་འདུག་ད་ལྟ་ང་ཚོ་བོད་ལ་ཅིག་མང་ཚོགས་ཀྱི་ནང་ལོགས་ལ་ཆོས་ལ་ངོས་འཛིན་ཞུ་ཡ་དེ་ད་སྔོན་མ་རིག་གནས་གསར་བརྗེའི་སྐབས་ཡིན་ཡོང་ལ་ཆོས་ལུགས་ལ་རྨོངས་དད་རེད་ཟེར་མང་པོ་ཅིག་སྐྱོན་བརྗོད་བྱས་བཤད་དུས། ཡང་ཆོས་ཀྱི་དད་པ་ཡོད་མཁན་ཚོ་ད་མི་དེ་ལ་རྨོངས་དད་ཡོད་རེད། ད་དེ་རྨོངས་དད་ཆེན་པོ་ཡོད་རེད། མི་ཡག་པོ་རེད་ཟེར་དེ་འདྲས་ལབ་བསྡད་ཡ་ཅིག་མ་གཏོགས། དེ་ཆོས་དད་དང་རྨོངས་དད་དབྱེ་བ་ཕྱེ་མི་ཤེས་མཁན། དེ་ནས་ཆོས་དད་དང་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དབྱེ་བ་ཕྱེ་མི་ཤེས་མཁན། ནང་པ་སངས་རྒྱས་ལ་ཡང་ཆོས་ལུགས་དང་ནང་པའི་བསྟན་པ་དང་ནང་པའི་ཤེས་རིག་དེ་འདྲས་ཀྱི་དབྱེ་བ་རྩ་བ་ནས་མི་ཤེས་མཁན། རྐྱང་རྐྱང་ཆགས་བསྡད་མཁན། དེ་ནས་ཅིག་ཆོས་ལ་དད་པ་བྱས་ཟེར་དུས་ཅིག་ཕྱག་འཚལ་སྐོར་ར་བསྐོར། མ་ཎི་བསྐོར་མ་ཎི་བགྲང་། མཆོད་མེ་ཕུལ། གསོལ་བ་བཏབ། འབུལ་བ་བརྒྱབ། འོ་ཅིག་དད་པ་བྱས། སྨོན་ལམ་བརྒྱབ། འོ་ད་ཅིག་ལྷ་གསོལ་ཀླུ་གསོལ་འདྲ་བོ་བྱས། དེ་ནས་ན་ཚ་བྱུང་དུས་ཅིག་བཀའ་སྐུ་རིམ་ཟེར། དེ་ནས་མོ་བརྒྱབ། ལྷ་ཕབ། འོ་དེ་ཚོ་ཅིག་སྐུ་རིམ་དེ་འདྲས་ཅིག་བསྒྲུབས་བསྡད་ན་དེ་ནས་ཅིག་ཆོས་བྱས་པ་ཡིན་བསམ་པ། དེ་ཆོས་ཡིན་བསམ་པ། དེ་སངས་རྒྱས་ཀྱི་ཆོས་ཡིན་བསམ་པ། དེ་འདྲས་ཅིག་བྱས་ན་ཆོས་ཅིག་གྲུབ་བསྡད་ཡོད། ད་འདི་ཕྱི་གཉིས་ལ་ཕན་པ་དེ་ཐབས་ལམ་དེ་རང་ཡིན་བསམ་པའི་གི་འོ་འདུ་ཤེས་བརྟན་པོ་ཅིག་ཡོད་པའི་ཐོག་ལ། ད་དེང་དུས་དེ་བས་ཀྱང་ནས་ཅིག་ང་ཚོའི་བླ་མ་གྲྭ་པ་ཁག་གིས་མང་ཚོགས་དེ་ལ་མ་མཐོང་ཆུང་འདྲ་བོ་ཟེར་ན་རེད། དམའ་རིམ་འདྲ་བོ་ཟེར་ན་རེད། ཅིག་རྨོངས་པ་འདྲ་བོ་ཟེར་ན་རེད། ཅིག་ཅི་ཡང་མི་ཤེས་པ་ཅིག་ལ་བརྩིས་ནས། ད་ཁྱོད་ཚོ་ཞེ་དྲག་ཤེས་དགོས་མ་རེད་ཟེར་ལབ་ནས། དེ་ཚོ་ཡང་རྣམ་དཔྱོད་རྒྱས་ཡག་གི་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས། ད་འདི་འདོན་བཞག་ན་འགྲིག་གི་རེད། ད་འདི་བསགས་བསྡད་ན་འགྲིག་གི་རེད། ད་འདི་ཅིག་བསགས་བསྡད་ན་དཔེ་བསམ་གྱིས་མི་ཁྱབ་པ་རེད། ད་འདི་ཕན་ཡོན་ཆེན་པོ་རེད་ཟེར་དེ་འདྲས་བསྐྱངས་སོང་ནས། དེ་ནས་ད་དེང་སང་ཡང་གྲངས་གསོག་རིང་ལུགས་ཀྱི་ནང་ལོགས་ལ་ཕར་ཁྲིད་འགྲོ་ནས། ད་ཚང་མ་ཅིག་བསགས་བསགས་བསགས་གྲངས་ཀ་རྐྱང་བསགས་བསྡད་མཁན་གྱི་ཁོར་ཡུག་ཅིག་ཁྲིད་འགྲོ་གི་འདུག་ད་དེ་ཧ་ཅང་གི་དཔེ་ཐབས་སྐྱོ་བོ་ཞེ་པོ་ཅིག་རེད། རྒྱུ་མཚན་ཐབས་སྐྱོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་ཅིག་གྲངས་ཀ་བསགས་བསྡད་དུས་ཅིག་བསགས་བསྡད་ཡོད་བསམ་བསམ་ཡོད་རེད་མ་གཏོགས། དེ་ནུས་པ་ག་གེ་ཐོན་མ་རེད། ཁོ་མཚན་ཉིད་གང་ཡང་ཡོད་མ་རེད་བ། མཚན་ཉིད་གང་ཡང་ཚང་ཡོད་མ་རེད། མཚན་ཉིད་ཚང་བར་ཤེས་པ་ལ་མགོ་གི་སྐྱབས་འགྲོ་ནས་དངོས་གཞི་དམིགས་པ་མེད་པའི་སྤྱིའི་བསྔོ་བ་ནས་བརྩིས་པ་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཅིག་བསྙེན་པ་བསགས་ཡ་དེ་ཚོ་ཚང་མ་སྔགས་དང་འབྲེལ་སོང་དུས། ཅིག་སྔགས་ཀྱི་བསྙེན་སྒྲུབ་ཀྱི་གོ་རིམ་དེ་ཚོ་ཆ་ཚང་བ་ཅིག་ཐོག་ནས་འགྲོ་དགོས་ཀྱི་རེད་བ། ད་དེ་གང་ཡང་ཁ་ཕྱོགས་འདྲ་བ་ཤེས་ཀྱི་ཡོད་མ་རེད། གྲངས་ཀ་ཁོ་རང་བསགས་བཅུག་བྱས་ནས། ད་ནི་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་ལབ་བསྡད་ཡོད་རེད། ད་ང་ཚོ་ཕན་ཡོན་ཆེན་པོ་དེ་འདྲ་གསུངས་ཡོད་རེད་པ་ཟེར་ན་གསུངས་ཡོད་རེད། གསུངས་ཡོད་རེད་དེ། ད་དེ་ཚོ་མདོ་ཕྱོགས་ལ་བྱས་ན་ང་ཚོ་འདེམས་ཁོངས་བརྒྱད་ཀྱི་དགོངས་པ་ནས་མར་དབྱེ་བ་ཕྱེ་དགོས་རེད་པ། དྲང་ངེས་ནས་བྱས་རྣམ་གཞག་དེ་ཚོ་ཤེས་ན། ད་དེ་ཚོ་ཞུགས་པ་ལྡེམ་པོར་དགོངས་པ་ཟེར་ཡ་དེ་དེ་འདྲས་ལ་ཆགས་བསྡད་རེད་པ། མ་གཏོགས་ཕན་ཡོན་དེ་ཅིག་དངོས་ཡོད་ཡིན་པའི་གི་བཀའ་མོལ་རྩ་བ་ནས་གསུངས་ཡོད་མ་རེད་པ། གདུལ་བྱ་ཁ་དྲངས་པའི་ཐབས་ཅིག་རེད། ད་དེ་ཚོ་གི་མ་ཤེས་པ་བྱས་ནས། དེ་ནས་ཅིག་ཕན་ཡོན་བཤད་བཞག་པ་གཅིག་པུ་གི་དེ་ལ་བརྟེན་ནས། ད་འདི་གཅིག་པུ་གཏོང་བྱས་ན་ཁྱེད་རང་ཅིག་ས་བགྲོད་འགྲོ་གི་རེད། ལམ་བགྲོད་འགྲོ་གི་རེད། རྟོགས་པ་སྐྱེ་འགྲོ་གི་རེད། བདེ་བ་ཅན་ལ་སྐྱེ་འགྲོ་གི་རེད་ཟེར་ལབ་ནས། དེ་ནས་ད་ཚང་མས་དེ་ཅིག་བཏང་བྱས་དུས། ད་དེ་ཅིག་བསགས་བསྡད་དུས་ཞེ་པོ་ཅིག་འགྲིག་འགྲོ་འདོད་ཡོད་བསམ་དེ་རེད། ད་དོན་དངོས་ཐོག་ལ་དེ་ག་གེ་ཕན་ཐོགས་གི་མ་རེད་དེ། དཔལ་སྤྲུལ་རྡོ་རྗེ་འཆང་གིས་གསུངས་པ་རེད་པ། བསྐྱེད་རྫོགས་མེད་པའི་ཆོ་ག་ཐུན་བཞི་དང་། དག་དྲན་མེད་པའི་སྔ་རོལ་འུར་ཆེམ་དང་། ཏིང་འཛིན་མེད་པའི་བཟླས་བརྗོད་འབུམ་སྐོར་གྱིས། ཐར་པའི་ལམ་ལ་ཕྱོགས་ཙམ་ཉེ། བསྐྱེད་རིམ་དང་རྫོགས་རིམ་གྱི་འགྲོ་སྟངས་གང་ཡང་མི་ཤེས་མཁན་གྱིས་ཅིག་ཐུན་བཞི་འདྲ་བ་ཟིན་ཟིན་འདུག་ཟེར་ཡ་དེ་ཚོ་བཏང་། དེ་ནས་ཅིག་གསང་སྔགས་ཀྱི་ཟད་རྟག་བརྟན་གསུམ་གྱི་དག་པའི་གི་མཚན་ཉིད་དེ་ཚོ་གང་ཡང་མ་བྱོན་པ་ཅིག་སྔགས་འུར་ཤེས་ར་དུང་རྐྱང་གླིང་འདིར་ཤེས་ར་བྱས། དེ་ནས་ཅིག་དེ་ཤེས་པའི་གི་ཕན་གྱི་མ་རེད། ཏིང་ངེ་འཛིན་གྱི་འགྲོ་སྟངས་ཁྱོན་ནས་མི་ཤེས་པའི་བཟླས་བརྗོད་འབའ་གི་འབའ་གི་མང་པོ་བསགས་བཞག་འདི་ཐར་པའི་ལམ་ཕྱོགས་དང་ཉེ་གི་མ་རེད། ད་རྩ་བ་ཉེ་གི་མ་རེད་ཟེར། འོ་ན་ཞེད་སྣང་འདུག་དེ་གནད་འགག་དེ་ཚོ་མང་ཚོགས་ལ་བསླབ་དགོས་ཀྱི་འདུག་དེ་ནས་མང་ཚོགས་ལ་བསླབ་ན། དེ་ནས་མང་ཚོགས་ཀྱིས་ཨོ་ད་དངོས་གནས་དེ་རེད་དེ་མི་འདུག་དངོས་གནས་མཚན་ཉིད་ཚང་པ་བྱེད་དགོས་ཀྱི་འདུག་མཚན་ཉིད་ཚང་པ་ཅིག་བྱས་ན་དེ་ག་འདྲས་བྱེད་དགོས་ཀྱི་འདུག་དེ་དོ་སྣང་བྱེད་ཀྱི་རེད་བ། ཁོ་མི་རེད་བ། དུད་འགྲོ་མ་རེད་བ། དེ་མ་ཤེས་པའི་ཁུངས་བྱས། དེ་ནས་ཁ་ཤས་ཀྱིས་ད་ཤེས་དགོས་མ་རེད་ཟེར། ད་ཡང་ན་ཡི་གེ་ཡག་པོ་ཅིག་ཤེས་དགོས་རེད། ད་ཡི་གེ་ཡག་པོ་ཅིག་མ་ཤེས་ན། ད་ཤེས་ལ་མ་ཤེས་ལ་ཡི་གེ་མ་ཤེས་ན་དགའ་རེད་ཟེར། དེ་འདྲ་ཡི་གེ་སློབ་གསོ་བརྒྱབ་འདུག་བ། ད་དེ་ཚོ་གཏི་མུག་གི་རྗེས་སུ་སོང་བ་རེད་བ། གཏི་མུག་གི་དབང་དུ་སོང་བ་རེད། དེ་ཀུན་སློང་དེ་རྣམ་པར་དག་པ་ཡིན་གྱི་རེད། ད་དེ་ནས་སོང་དུས་མང་ཚོགས་ཚང་མ་དུད་འགྲོ་ནང་བཞིན་ཆགས་ནས། གང་ཡང་མི་ཤེས་མཁན་གྱི་རྨོངས་དད་རྐྱང་རྐྱང་མ་གཏོགས་མི་ཤེས་པའི་གི་ཁོར་ཡུག་ཆགས་འགྲོ་འདུག་དེ་ནས་དེ་འདྲའི་དབང་དུ་སོང་དུས་ཅིག་ཆོས་པ་ཡིན་བསམ་བསམ་གྱི་མིང་ཅིག་བཏགས། ཁྱེད་རང་ཆོས་པ་རེད་ཟེར་ལབ། གོ་ཚད་འདྲ་མི་འདྲ་གཡོག་ཡར་རྒྱུག་མར་རྒྱུག་ད་དེ་བཟོས་བཞག་རེད། ད་དེ་དོན་དངོས་ཐོག་ལ་མགོ་སྐོར་བཏང་བཞག་རེད་བ། དེ་ང་རྒྱལ་དང་དེ་འདོད་ཆགས་དང་དེ་ཚོ་ད་རུང་ཤུགས་ཆེ་རུ་ཕྱིན། ཕྲག་དོག་ཤུགས་ཆེ་རུ་ཕྱིན། ད་དེ་འདྲ་བསྡད་མཁན་གྱི་མང་པོ་རེད། དེ་དུས་དཔལ་སྤྲུལ་རྡོ་རྗེ་འཆང་གིས་གསུངས་ཀྱང་། གཅིག་ནི་རང་གི་སེམས་ལ་མི་ཕན་པའི། ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན་གསུངས་འདུག་ཨོ་དེ་ཁ་ཡག་གི་ཆོས་ཆགས་རེད་མ་གཏོགས་དོན་གྱི་ཆོས་ཆགས་ཀྱི་མ་རེད་གསུངས་འདུག་ད་དེ་ང་ཚོ་ད་ཡང་དེ་འདྲ་ཆགས་འགྲོ་རྒྱུ་མཚན་ག་ན་ཐུག་འདུག་དེ་བསམ་བློ་བཏང་ཤེས་དགོས་རེད་བ། ད་ང་ཚོ་སྨྲ་ཤེས་མཐོང་གི་མིག་གི་མཚན་ཉིད་ཚང་སོང་རེད། དེ་དུས་དེ་དོ་སྣང་བྱེད་ཡ་དེ་ཚང་མ་ལ་དབང་ཆ་ཡོད་རེད། འགན་འཁྲི་ཡོད་རེད། རང་རང་གཅེས་འཛིན་བྱེད་དགོས་རེད་བ། དོན་མེད་འགའ་མེད་ནས་འགྲོ་སོང་མང་པོ་ཅིག་བཏང་། ཡར་ཕུལ་མར་ཕུལ། ལོ་ཚད་སྒོར་མོས་ཐག་ཆོད་བསྡད་པ་དེ་རྩ་བ་ནས་ཡོད་མ་རེད་བ། ནང་པ་སངས་རྒྱས་ཀྱི་ཆོས་དེ་རང་ལ་སློབ་གསོ་བརྒྱབ། རང་གིས་རང་གསོ་སྐྱོང་བྱེད། རང་གིས་རང་མགོ་འདོན་ནས་ཡང་དག་པའི་ལམ་འགྲོ་ཡག་གི་ཐབས་དང་ལམ་དེ་སྟོན་པ་སངས་རྒྱས་ཀྱིས་བསྟན་བཞག་རེད་བ། ད་དེ་ཡག་པོ་ཅིག་ངོས་ཟིན་དགོས་རེད། ངོས་ཟིན་པ་ལ་ཡག་པོ་ཅིག་ལ་བརྟེན་ནས་དེ་ཤེས་ཐབས་བྱེད་དགོས་རེད་བ། ཤེས་ཐབས་མ་བྱས་ན་རང་བཞིན་གྱིས་ཤེས་ཀྱི་ཡོད་མ་རེད། གཅིག་རེད། གཉིས་ནས་ད་དེ་ཚོ་མགོ་ལ་བསྡད་ནས་སྐྱབས་གནས་ཡིན་ཟེར་ཁས་ལེན་བསྡད་མཁན་དེ་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གིས་ད་མར་ཡག་པོ་ཞིག་བསླབ་དགོས་ཡག་གི་དུས་ཚོད་འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་དེ་མ་གཏོགས་གྲངས་གསོག་རྐྱང་རྐྱང་བསླབ་ནས་མི་གཤིས་ལ་འགྱུར་བ་གང་ཡང་འགྲོ་རྒྱུ་མེད་པ། ཆགས་སྡང་ཕྲག་དོག་ང་རྒྱལ་དེ་ཚོ་སྔར་ལས་ནང་ཤུགས་ཆེར་མ་གཏོགས་ཆུང་རུ་མི་སོང་གི། ད་དེ་འདྲས་ཆགས་སོང་ན། དེ་ནས་ད་དུང་ཕྱུར་དུང་ཕྱུར་འདས་པའི་གྲངས་བསགས་ཀྱང་། སེམས་ཀྱི་ཆགས་སྡང་རྨོངས་གསུམ་མ་ཞི་ན། ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན་གསུངས། དཔལ་སྤྲུལ་རྡོ་རྗེ་འཆང་གིས་གསུངས་འདུག་བ། ད་དེ་ཚོ་ཕར་རབ་བསྒྲགས། དེ་རབ་བསྒྲགས་ན་དེ་ནས་འོ་ད་གྲངས་ཀ་གཅིག་པུ་ཕན་ཐོགས་མི་འདུག་དངོས་གནས་དེ་རེད། ད་ཅིག་བསྒྱུར་བཅོས་བཏང་དགོས་རེད་བསམ་པ་དེ་ཧ་གོ་དགོས་འདུག་ནང་པ་སངས་རྒྱས་ཆོས་དེ་བསྒྱུར་བཅོས་བཏང་ཡ་རེད་བ། གང་ཟག་དེ་གོང་དུ་ཞུས་པ་ནང་བཞིན་དད་མོས་ཀྱི་ཆ་ནས་ཕྱག་འཚལ་སྐོར་ར་སྐོར། གསོལ་བ་དང་སྨོན་ལམ་བརྒྱབ། འོ་དེ་བྱས་ན་འགྲིག་གི་རེད། ཆོས་ལུགས་གཞན་དག་གཅིག་མཚུངས་རེད། ལྷ་ཁང་དུ་འགྲོ། མར་མེ་ཕུལ། སྤོས་བདུག་མེ་ཏོག་ཕུལ། ད་དེ་བྱས་ན་ ཁོ་དད་མོས་ཀྱི་ཆ་ནས་རེད་བ། ད་གཞན་དག་ལས་ཐུན་མོང་མ་ཡིན་པ་དེ་ནང་པ་སངས་རྒྱས་ཀྱི་དེ་ནང་པ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་རེད། སངས་རྒྱས་ཀྱི་བསྟན་པ་དེ་ད་མདོར་ཧྲིལ་གྱིས་དྲིལ་ཡོང་ན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས། འོ་དེ་ཅིག་གནད་འགག་གི་ད་སྡོམ་ཚིག་ཆེན་པོ་ཅིག་རེད། གནོད་པའི་རིགས་ཚང་མ་སྤང་། ཕན་པའི་རིགས་ཚང་མ་སྒྲུབ་དགོས་ཀྱི་རེད། དེ་ནས་རང་གི་སེམས་རྒྱུད་དེ་འདུལ་དགོས་རེད། འོ་སེམས་རྒྱུད་དེ་ཡང་དག་པར་འདུལ་ནས་ཞི་བ་ནས་ཞི་བ་ཆེན་པོར་འགྱུར་བ་ཅིག་བྱེད་དགོས་རེད། སངས་རྒྱས་ཀྱིས་བསྟན་བཞག་པ་དེ་དེ་ཡིན་གསུངས་རེད་བ། སྟོན་པ་ཤཱཀྱ་ཐུབ་པས་བསྟན་བཞག་པ་དེ་དེ་ཡིན་དུས་ད་དེ་གི་བླང་དོར་དེ་ཤེས་དགོས་རེད་བ། དགེ་སྡིག་ཟེར་ཡ་དེ་བླང་དོར་གྱི་གནས་ཅིག་ལ་ཆགས་པ་རེད། འོ་དེ་བླང་དོར་དེ་འདྲས་བྱེད་དགོས་ཡ་དེ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་ཡོང་དེ་གི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་དེ་འདྲས་བླང་དོར་མ་བྱས་ན་རང་བཞིན་གྱི་འགྱུར་ལྡོག་མི་འགྲོ་བ་ཅིག་འོ་དེ། ཡིན་དུས་རང་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ནས་འགོ་བརྩམ་དགོས། རང་ཆོས་ལུས་ངག་ཡིད་གསུམ་བྱ་སྤྱོད་ནས་འགོ་མ་བརྩམས་ན་རང་བདེ་བ་འདོད་ཀྱང་བདེ་བ་མི་ཡོང་བ། སྡུག་བསྔལ་སྤོང་བར་འདོད་ཀྱང་སྡུག་བསྔལ་སྤོང་མི་ཐུབ་པ། ད་དེ་འདྲས་ཀྱི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་སངས་རྒྱས་ཀྱིས་གཟིགས་མཁྱེན། དེ་ནས་ཐུགས་བརྩེ་བས་ཀྱིས་མར་གསུངས་བཞག་པ་ཞིག་རེད་བ། དེ་ཡིན་དུས་དེ་མར་དད་ལྡན་པ་ལ་ཡག་པོ་ཞིག་བསླབ་བཞག་ན་དེ་ནས་དང་ལེན་ཐུབ་པ། འོ་ད་དེ་ཆོས་ཟེར་དུས་སོ་སོ་གི་མི་གཞི་དེ་ཡག་རུ་བཏང་ཡ། མི་གཞི་ཀུན་སྤྱོད་དེ་ལེགས་སུ་བཏང་ཡ། ལེགས་བཅོས་ནས་ལེགས་བཅོས་བྱེད་དགོས་ཡ་དེ་རེད་འདུག་བསམ་པའི་དེ། ངོས་འཛིན་ཐུབ། ངོས་འཛིན་ཐུབ་ནས་དེ་ནས་འཚོ་བའི་ནང་ལོགས་བསྒྱུར་བཅོས་རིམ་པས་རིམ་པས་བཏང་ཡོང་ན་ཚེ་འདི་ཕྱི་ཚང་མ་ལ་ཕན་བདེ་བ་དེ་འདྲས་ཀྱི་ལམ་ཅིག་ཆགས་རེད་བ། སངས་རྒྱས་ཀྱི་བསྟན་པ་དེ་དེ་ཡིན་དུས་ད་འགའ་ཤས་ཀྱིས་ཆོས་ཟེར་དུས་ད་ཅིག་རབ་བྱུང་ང་སེར་མོ་བ་ད་དེ་ཚོས་བྱེད་ཐུབ་ཀྱི་རེད་མ་གཏོགས་ད་མི་ཕལ་པ་གིས་བྱེད་ཐུབ་ཀྱི་མ་རེད་བསམ་པ་ད་འདུ་ཤེས་དེ་འདྲ་ཅིག་སློབ་གསོ་བརྒྱབ་བཞག་རེད་བ། ད་དེ་ཕལ་པ་ཟེར་དུས་དད་པ་བྱེད་མཁན་རང་ཡིན་པ་སྦྱིན་བདག་འདྲ་བོ་བྱས་ཏེ་ཡང་ད་དེ་འདྲ་ཅིག་གི་རྩིས་བརྒྱབ་བསྡད་རེད་བ། དེ་མ་གཏོགས་སོ་སོ་རང་གིས་དེ་ཅིག་འགྱུར་བ་བཏང་ཐབས་མེད་བསྡད་པ། བཏང་མི་ཐུབ་པ། གཏོང་གི་མེད་བསྡད་པ་འདྲ་བོ་ཅིག་ད་དེ་འདྲས་ཀྱི་འདུ་ཤེས་བཅངས་བསྡད་རེད། ད་དེ་ནོར་སོང་རེད། དེ་ནོར་སོང་དུས་ད་དེ་དང་ལེན་ཐུབ་པ་ཅིག་གནས་ལུགས་ཀྱི་ཐོག་ནས་ཕར་ར་སྤྲད་ཡོང་དུས་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོས་འོ་ད་དེ་ཅིག་ལྷ་ཆོས་ཟེར་དུས་དཔེ་ཚད་མཐོན་པོ་ཅིག་དང་ལོགས་གཞན་དག་ཅིག་ལ་ཡོད་མ་རེད། དེ་མི་ཆོས་ཀྱི་ཡང་དག་པའི་ལྟ་བ་དེ་ཁྱེད་རང་སྒྲུབ་བསྡད་ན་འོ་ད་དེ་ལྷ་ཆོས་ཆགས་བསྡད་རེད། འོ་དེ་གསུངས་རེད། ད་དཔེ་ཐག་ཉེ་པོ་ཅིག་ཚུར་ར་སྤྲད་ཡོང་རེད། ད་གཞན་དག་གིས་ཅིག་མི་ཆོས་དང་ལྷ་ཆོས་དཔེ་གཅིག་གཅིག་པ་མ་རེད། དཔེ་ཁ་ཁ་རེད་ཟེར་དེ་འདྲས་འགྲེལ་བཤད་བརྒྱབ་བསྡད་ཡོད་རེད་བ། དེ་ཁག་ཡོད་མ་རེད་བ། ད་དེ་ཡིན་དུས་འཇིག་རྟེན་ཟེར་དུས་མི་ཆོས་པ་རེད། དེ་ད་ལྷ་ཆོས་ཟེར་ཡ་དེ་འགྲུབ་ཐབས་མེད་བསྡད་པ། མི་ཆོས་བྱས་ན་ལྷ་ཆོས་འགྲུབ་ཐབས་མེད་བསྡད་པའི་གི་ད་འདུ་ཤེས་ཅིག་ཟིན་ནས་དེ་ཆགས་རེད། དེ་འཇིག་རྟེན་མགོན་པོ་ཐག་ཉེ་བོར་བསྟན་ནས་འོ་དེ་ཡང་དག་པའི་འཇིག་རྟེན་གྱི་ལྟ་བ་དང་ཟེར་ན་རེད། མི་ཆོས་དེ་དང་དམ་པའི་ལྷ་ཆོས་གཉིས་གནས་གཅིག་ལ་སླེབས་ཙང་རེད། དེ་ཡིན་དུས་ཚང་མས་སྒྲུབ་ཐུབ་ཡ་ཅིག་རེད། དེ་གནས་ལུགས་དེ་བསྟན། དེ་གནས་ལུགས་དེ་བསྟན་ནས་གནས་ལུགས་དེ་གི་མར་སྡོམ་བཀོད་ཡོང་དུས་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་གཅེས། སངས་རྒྱས་ཀྱིས་འགྲོ་བ་སྤྱི་ལ་ཡང་ག་རེ་གསུངས་པ་རེད་ཟེར་ན། སྡིག་པ་གནོད་པ་མི་དགེ་བའི་ཕྱོགས་དེ་མ་བྱེད་ཟེར། ལུས་ངག་ཡིད་གསུམ་གྱི་བྱ་བ་འོ་དེ་གསུངས་པ་རེད། དེ་མ་བྱེད་གསུངས་པའི་རྒྱུ་མཚན་དེ་ད་དེ་སུས་བྱས་ན་ཡང་དེ་ལ་ཉེས་པ་གནོད་པ་སྡུག་བསྔལ་དེ་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་དེ་རེད་བ། ད་དེ་སུ་ཞིག་གི་བླང་དོར་ལ་ཞུགས་པ་ཡིན་ན། འོ་ད་དེ་སུས་ཅིག་གསུངས་པ་ཡིན་ན་དེ་ལ་ཡང་ཕན་ཐོགས་དེ་ད་ག་རང་ཡོང་བསྡད་ཀྱི་ཡོད་རེད། གནས་ལུགས་དང་མཐུན་པ། རྒྱུ་འབྲས་དང་མཐུན་པ། འོ་དེ་གི་ཤེས་བབ་དང་མཐུན་པ། འོ་དེ་ཕན་ནུས་དང་མཐུན་པ། ད་དེ་རང་བྱུང་གི་ཆོས་ཉིད་ཀྱི་འགྲོ་སྟངས་ཅིག་རེད་བ། དགེ་སྡིག་ཞེས་བྱ་བ་དེ་གཅིག་གིས་བཟོ་ཡོང་མཁན་ཡོད་མ་རེད་བ། སངས་རྒྱས་ཀྱིས་གྲོང་ཆ་བྱས་ནས་བཀོད་སྒྲིག་བྱས་བཞག་པ་ཡོད་མ་རེད། ཁ་ཅིག་གིས་མགོ་སྐོར་བཏང་བཞག་པ་དེ་འདྲ་ཡང་མ་རེད། ཁོ་དངོས་པོ་གནས་ལུགས་ཅིག་རེད་བ། འོ་དེ་ཤེས་བབ་ཟེར་ཡ་དེ་སྒང་ནས་འགྲོ་བསྡད་རེད། རང་བྱུང་གི་གནས་ལུགས་འོ་དེ་གི་ཐོག་ནས་འགྲོ་བསྡད་རེད། ད་སུས་འགལ་ན་ཡང་འོ་དེ་ལས་ཡོང་གི་ཡོད་རེད། འགྲོ་བ་སུས་བསྲུངས་ན་ཕན་ཡོན། འགྲོ་བ་གང་གིས་འདས་ཀྱང་ཉེས་པ་ཡོང་གི་འདུག་ཟེར་ཏེ། གནས་ལུགས་རང་གི་ཐོག་ནས་དེ་གི་ཚད་ཐིག་གི་ཐོག་ནས་དེང་སང་བྱས་ན་རང་བྱུང་གི་ཆོས་ཉིད། རང་བྱུང་གི་གོ་སྒྲིག་ཟེར་གི་འདུག་དེ་རང་གི་ཐོག་ནས་ཡོང་བ་རེད། དེ་གནས་ལུགས་དེ་ར་སྤྲད་ཡོད་རེད་བ། དེ་ར་སྤྲད་ཡོང་དུས་དེ་ནས་ད་སུ་ཡིན་ན་སྟབས་བདེ་བོ་ཅིག་གི་ཐོག་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཀྱི་ཐོག་ནས་འགྱུར་བ་གཏོང་དགོས་ཡ། དེ་ཡང་ཅིག་མི་ཆོས་ཡང་དག་པའི་གི་ལྟ་བ། འོ་དེ་རང་སྒྲུབ་བསྡད་ན་དམ་པའི་ཆོས་དེ་རང་གི་ཐོག་ནས་ཡོང་སྟེ། འཇིག་རྟེན་མི་ཆོས་ཟེར་ཡག་དེ་ཕན་གནོད་ཀྱི་ཆ་དེ་འཇིག་རྟེན་པའི་གི་ད་མི་བུ་དེ་ཚོ་སྔ་མོ་ནས་བླང་དོར་གྱི་ཐོག་ནས་ཧ་གོ་ནས། དེ་ནས་དེ་ལ་འཛེམ་བྱ་བྱས་ནས་བླང་དོར་བྱས་ནས་མར་རིམ་པས་རིམ་པས་ཀྱི་ཡ་རབས་ཀྱི་ཀུན་སྤྱོད་ཆགས་སོང་བ། འོ་ད་དེ་ལ་གོ་དགོས་ཀྱི་འདུག་བ། སྤྱིར་བཏང་ང་ཚོ་མི་ཆོས་ཟེར་དུས་མི་གཅིག་འཇིག་རྟེན་ཚེ་འདི་ལ་ཞེན་ཆགས་བྱས་དེ་གི་རྐྱང་རྐྱང་གི་ཐོག་ལ་གོ་ཡ་གཅིག་ཡོད་རེད་བ། དེ་ནས་མི་ཆོས་ཟེར་དུས་དྲག་པོ་བྱ་བཞག་རྐྱང་རྐྱང་ལ་གོ་བསྡད་པ་ཅིག་དེ་གི་ཆ་ནས་བཤད་ན་མི་ཆོས་ལྷ་ཆོས་འགལ་སོང་བ་འདྲ་བོ་དེ་ཡོད་རེད་དེ། ད་ཁོ་ཡང་དག་པའི་འཇིག་རྟེན་གྱི་ལྟ་ཚུལ་གྱི་ཆ་ནས་བྱས་ན་འགལ་བ་མེད་བསྡད་པ་གཅིག་པ་ཡིན་པ། འོ་དེ་རེད། དེ་ཡིན་དུས་རྒྱ་གར་གྱི་ལོ་རྒྱུས་ལས་བལྟས་པ་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཕ་ཡུལ་རྒྱ་གར་རེད། རྒྱ་གར་རྒྱ་ཁྱོན་ལྟ་དགོས་རེད། ལྟ་ཡོང་དུས་གནའ་བོའི་དུས་ཆོས་ལུགས་མང་པོ་ཞིག་དར་ཡོད་རེད། དེ་ཚུར་བསྡུས་ན་བྲམ་ཟེའི་ཆོས་ལུགས་དང་དགེ་སྦྱོང་ཆོས་ལུགས་གཉིས་རེད། འོ་དེ་ཚོ་ཚང་མ་སངས་རྒྱས་མ་བྱུང་གོང་ལ་ཡོད་རེད། དེ་ཡིན་དུས་སྟོན་པ་གིས་ཆོས་དེ་ཚོ་ཅིག་བརྟག་དཔྱད་བྱས་ཉམས་ལེན་བྱས་ཡོང་དུས་ཡང་། འོ་ཅིག་འཇིག་རྟེན་མི་ཆོས་ཀྱི་ཡང་དག་པའི་ལམ་ལུགས་གཞིར་བཞག་པ། ད་དགེ་སྦྱོང་ཆོས་ལུགས་དེ་ལ་གནས་ལུགས་ཡོད་པ་གཟིགས། དེ་ནས་ཁོང་གིས་དེ་ཉིད་ཀྱི་རྗེས་སུ་ཡང་མར་ཞུགས་ནས། དེ་ནས་འཚེ་བ་སྤངས་པའི་ལམ་དེ། འཚེ་བ་སྤངས་པའི་ད་ལམ་ལུགས་འོ་དེ་ཉམས་ལེན་མཛད། ཉམས་ལེན་བྱས་ནས་ད་དེའི་ལམ་ལེན་དེ་ཅིག་མཐའ་གཉིས་སུ་མ་ལྷུང་པ་ཅིག་གི་ཐོག་ནས་འགྲོ་དགོས་པ་མཁྱེན་ནས། ད་དེའི་ལམ་དེ་མར་བསྟན་ཡོང་རེད་བ། ཝཱ་ར་ཎ་སི་ནས་མར་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་ཡོང་དུས་དེ་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་བ་རེད་ཟེར་དེ་བྱུང་བ་རེད་བ། དེ་བྱུང་བ་རེད། དེ་ནས་དེ་འདྲ་ཞིག་གསུངས་འོང་དུས། དེ་ནས་ནང་པ་སངས་རྒྱས་ཀྱི་བསྟན་པ་དེ་འཚེ་བ་སྤངས་པའི་ལུགས། ཡང་ན་འཚེ་བ་མེད་པའི་ལུགས་སོགས་དེ་འདྲའི་མཚན་གསོལ་བ་རེད་བ། འཚེ་བ་མེད་པ་ཟེར་དུས་དེ་ནས་ཁོ་ནང་པ་སངས་རྒྱས་ཀྱི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་འདི་འཇིག་རྟེན་རྩ་བའི་མི་ཆོས་ཀྱི་འཚེ་བ་མེད་པའི་ཀུན་སྤྱོད་གཙང་མ་སྤྱོད་པ་བཟང་པོ་དེ་ཉིད་གཞིར་བཞག་བཞག་པ་རེད། འཚེ་བ་མེད་པ་ཟེར་དུས་མི་དགེ་བཅུ་དེ་སྤངས་བཞག་ན་གཞན་དག་ དང་རང་ཚང་མ་ལ་གནོད་ཅིང་འཚེ་བ་མེད་པ་ཆགས་བསྡད་རེད་བ། ཀུན་སྤྱོད་དེ་ལ་བརྟེན་ནས་གཞན་དག་ལ་གནོད་འཚེ་གང་ཡང་མེད་པ་ཆགས་ཡོང་བ་རེད། རང་གཞན་ཚང་མ་ལ་གནོད་འཚེ་མེད་པ་དེ་ཡིན་དུས་དེ་ནི་འཚེ་བ་མེད་པ། འོ་དེ་རེད། ང་ཚོ་ཅིག་འཚེ་བ་ཟེར་བ་འདི་གོ་བ་ཙམ་གྱིས་སྲོག་གཅོད་གཅིག་པུ་ལ་མ་འགྲེལ་བཤད་བརྒྱབ་བསྡད་ཡོད་རེད། དེ་ཡང་རྒྱབ་སྟངས་དེ་ནོར་བ་རེད། མི་དགེ་བ་ཚང་མ་འཚེ་བ་དེ་བྱས་པ་རེད་བ། འོ་དེ་སྤངས་སོང་དུས་དེ་ནི་འཚེ་བ་མེད་པ། འོ་དེ་ཡིན་དུས་ད་ནང་བསྟན་གྱི་བསྟན་པ་དེ་མདོར་བསྡུས་བྲིས་ཡོང་དུས་ནམ་རྒྱུན་གཞན་ལ་གནོད་པ་སྤང་བ་དང་འཚེ་བ་མཐའ་དག་སྤངས་བསྡད་མཁན། གནོད་པ་དང་འཚེ་བའི་བྱ་བ་ལ་ཅིག་ངོ་རྒོལ་བྱས། དེ་ནས་སྡོམ་ཁྲིམས་སྐབས་སུ་དེ་ཚོར་དགག་བྱ་བྱས། དེ་བྱེད་ཆོག་གི་མ་རེད་གསུངས། དེ་འདྲས་ཀྱི་མ་ཁྲིམས་བཅད་བཞག་པ་དང་དེ་འདྲས་བཟོས་བཞག་པ་ལ་བརྟེན་ནས་དེ་འདུལ་ཁྲིམས། འོ་དེ་བྱུང་བསྡད་རེད་བ། འོ་དེ་འདྲས་བྱུང་བསྡད་འདུག་ད་དེ་ཡིན་དུས་ང་ཚོས་ནང་པའི་གི་རྒྱབ་ལྗོངས་ནས་བྱས། དེ་ནས་དེ་ཤེས་རིག་གི་ངོ་བོ་བྱས། དེ་ནས་ང་ཚོ་ཅིག་དེ་སློབ་གསོ་བརྒྱབ་ནས་ཅིག་སློབ་གསོ་གི་ཕན་ཐོགས་དེ་ཧ་གོ་དགོས་རེད་བ། ད་དེང་སང་ཡིན་ན་ང་ཚོ་མི་ལ་སློབ་གསོ་ཡག་པོ་རྒྱབ་དགོས་ཡ། ཀུན་སྤྱོད་ཀྱི་སློབ་གསོ། བསམ་བློ་གི་སློབ་གསོ་ཟེར་དུས་འཛམ་གླིང་རང་བཞིན་གྱི་སློབ་གསོ་གལ་ཆེན་པོ་རེད། འོ་དེ་ཀུན་སྤྱོད་དེ་གཙོ་བོ་བཞག་དགོས་ཡ། མི་གཤིས་དེ་གཙོ་བོ་བཞག་དགོས་དུས་བྱང་ཚད་ཀྱི་སློབ་གསོ། འོ་དེ་གཙོ་བོ་བཞག་འོང་འདུག་ག་དེ་མི་ཆོས་ཡ་རབས་ཀྱི་ཀུན་སྤྱོད་དེ་གཙོ་བོ་བཞག་སྟེ་སློབ་གསོ་རྒྱབ་འོང་འདུག་ག་དེ་ཡིན་དུས་དེ་མི་ཆོས་དང་ལྷ་ཆོས་གནད་གཅིག་པའི་ཚུལ་དེ་ཧ་གོ་ན། དེ་ནས་ཆོས་ཡང་རེད། འཇིག་རྟེན་ཡང་དག་པའི་མི་ཆོས་རེད། ཚེ་འདི་ལ་ཕན་པ་རེད། འོ་དེ་འདྲ་ཡིན་དུས་དེ་གནས་ལུགས་དེ་ཤེས། དེ་ཤེས་སོང་ན་དེ་ནས་འདི་དང་ལེན་བྱས་ན་མི་གཤིས་ཀུན་སྤྱོད་ལ་འགྱུར་བ་འགྲོ་བ་རེད། ད་དེ་དངོས་གནས་སངས་རྒྱས་ཆོས་ལུགས་བོད་ལ་དར་ནས་ལོ་སྟོང་ཕྲག་སོང་བའི་གི་རིན་ཐང་། རང་གི་ལུང་པ་ལ་ཆོས་གཏོང་མཁན་གནས་བླ་མ་དགོན་པ་ཡོད་པའི་གི་དགེ་མཚན། རང་ཉིད་ཆོས་དེ་ལ་དད་པ་བྱེད་པའི་གི་ཅིག་སྙིང་པོ། འོ་ད་དེ་ཏན་ཏན་ཡོང་ཐུབ་པ་རེད་བ། ད་དེ་མ་གཏོགས་གསོལ་བ་བཏབ་སྨོན་ལམ་བརྒྱབ་འདོན་ཐོ་བཅའ་བཅའ་གཅིག་པུ་ལ་སྐྱབས་བཅོལ། དེ་ནས་དེ་བྲང་ཁོག་སོགས་གཅིག་པུ་ལ་སྐྱབས་བཅོལ་ནས་དེ་ནང་པ་སངས་རྒྱས་ཡིན་བསམ་བསྡད་ན། དེ་ནས་ནང་པ་སངས་རྒྱས་ཆོས་ངོ་མ་དེ་རྩ་བ་ནས་ཆགས་དགོས་པ། ནང་པ་སངས་རྒྱས་ཆོས་ངོ་མ་དེ་རང་ཉིད་རང་གི་མགོན་བྱས་ནས་འགྲོ་དགོས་ཀྱི་རེད་བ། འོ་སངས་རྒྱས་ཀྱིས་གསུངས་པ་རེད། ང་ནི་ཁྱོད་ཀྱི་སྟོན་པ་དང་ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། ང་ནི་སྟོན་པ་རེད་མ་གཏོགས་ངས་ཁྱོད་འདྲེན་འགྲོ་ཡོད་མ་རེད། ངས་བཤད་བཞག་པ་དེ་ཁྱོད་རང་ཚོས་བྱ་དགོས་རེད་གསུངས་པ་རེད། བྱ་ན་ད་ག་འདྲས་བྱ་དགོས་རེད་ཟེར་ན། དེ་ནི་མི་ཆོས་དགེ་བ་དང་ལྷ་ཆོས་གནད་གཅིག་པའི་ཚུལ་ཤེས་ནས་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ལེགས་བཅོས་བྱེད་ཡ། རྒྱུན་འཁྱོངས་བྱེད་ཡ། འོ་དེ་ཅིག་གོང་ནས་སྤུས་ལེགས་འདྲ་བོ་དེ་གོང་ནས་གོང་དུ་ཡང་འགྲོ་ཡ། ད་དེ་བྱུང་ཐུབ་ན་དེ་ནི་སངས་རྒྱས་ཀྱི་བསྟན་པ་དངོས་སུ་རང་རྒྱུད་ལ་གནས་པ། རང་རྒྱུད་ཀྱིས་ལག་ལེན་བྱས་པ། དེ་རང་རྒྱུད་གོང་འཕེལ་འགྲོ་བ། རང་ལ་རང་ལ་ཅིག་ཕན་བཏགས་ཐུབ་ཡ། དེ་འདྲས་ཅིག་དེ་ཏན་ཏན་ཆགས་ཐུབ་ཀྱི་རེད་བ། དེ་ནང་པ་སངས་རྒྱས་ཆོས་དེ་གཙོ་བོ་ཤེས་རབ་གཙོ་བོར་བྱས་པའི་ཆ་ནས་རེད། དེ་རྣམ་དཔྱོད་ཀྱི་ཆ་ནས་རེད་བ། དེ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་དུས་དད་པ་ཤེས་རབ་གཉིས་ནི་ཤེས་རབ་གཙོ་བོ་ཡིན་ཟེར་གསུངས་འདུག་བ། སློབ་དཔོན་ཀླུ་སྒྲུབ། འོ་དེ་རེད། དེ་ཡིན་དུས་ཕྱི་རོལ་པའི་གིས་ཀྱང་དེ་གསུང་གི་རེད། བློ་གི་ཁྱད་ཆོས་དེ་ཚོ་བཤད་ཡོང་དུས་དེ་ནི་ཤེས་པ་ཟེར་དེ་བཞག་གི་རེད། དེ་ཤེས་པ་དེ་ལ་གཉིས་བཞག་ནས་ཕྱིའི་ཤེས་པ་དེ་རིག་གནས་ལ་སོགས་པའི་ཤེས་ཡོན་ཤེས་པས་འཇིག་རྟེན་གྱི་བདེ་དོན་སྒྲུབ་པ། ནང་གི་ཤེས་པ་དེ་གིས་དེ་ནི་སེམས་ཀྱི་སྡུག་བསྔལ་ཐར་བར་བྱེད་པ། དེ་གྲངས་ཅན་པའི་གི་ཆོས་ལུགས་ནང་བཤད་ཡོད་འདུག་འོ་དེ་རེད། དེ་ཡིན་དུས་ང་ཚོ་འཇིག་རྟེན་མི་ཆོས་ཡིན་ན་གི་ཤེས་རབ་དེ་གིས་ཡང་ཚེ་འདིའི་ལེགས་ཚོགས་ཐམས་ཅད་སྒྲུབ་པའི་ཤེས་རབ་ལ་གོ་དགོས་པ་ཆགས་བསྡད་འདུག་དམ་པའི་ལྷ་ཆོས་ཀྱི་ཐོག་ནས་ཡིན་ན་ཚེ་འདིའི་ལེགས་ཚོགས་སྒྲུབ་པ། ཕྱི་མའི་ལེགས་ཚོགས་སྒྲུབ་དགོས་ཡ་རེད། དེ་ཡིན་དུས་ནང་པའི་ཤེས་རབ་བཤད་ཡོང་དུས་འཇིག་རྟེན་པའི་ཤེས་རབ། འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་བཤད་ཡོང་གི་འདུག་བ། དེ་ནི་ཤེས་རབ་ཟེར་ཡ་དེ་མ་བསྟེན་ན་ད་ཡར་རྒྱས་འགྲོ་ཐུབ་མ། ཤེས་རབ་བསྟེན་པར་བྱེད་པ་ལ་ད་ང་ཚོ་དེ་རྣམ་དཔྱོད་ལ་བརྟེན་དགོས། རྣམ་དཔྱོད་ཡོང་བར་བྱེད་པ་ལ་བསླབ་སྦྱང་བྱེད་དགོས། བསླབ་སྦྱང་བྱས་ནས་དེ་ནས་ད་སངས་རྒྱས་ཀྱིས་བསྟན་བཞག་པ་གང་དང་གང་རེད་ཤག་གནས་ལུགས་གང་དང་གང་དང་དེ་ཤེས་དགོས་རེད། དེ་ཡིན་དུས་འདི་ནས་མ་ད་ལྟ་ཅིག་མི་ཆོས་ལྷ་ཆོས་གནད་གཅིག་པའི་ཚུལ་ནས་ད་ཅིག་ཐོག་མའི་གི་མཚམས་སྦྱོར་ཟེར་ན་རེད། འོ་ད་དེ་དེ་འདྲ་ཅིག་ཡིན།